བཀྲ་ཤིས་བདེ་ལེགས། བསྟན་འཛིན་ཟེར་གྱི་ཊེ་རོ་Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་དེ་རིང་གི་ང་ཚོ་གི་ལོ་རྟགས་འདི་ལོ་རྟགས་རྟ། ལོ་རྟགས་རྟ་ཡི་ཆེད་དུ་ཡིན། རྟ་ཡི་ཆེད་དུ་ཕྱི་ཟླ་6་པ་བོད་ཟླ་4་པ་ས་ག་ཟླ་བ་འདིའི་ཟླ་བ་འདི་ནང་ལ་ཨ་ནི་blessings ལབ་ར་སྨོན་ལམ། བྱ་བ་ལམ་འགྲོ། ཨ་ནི་guidance ལབ་ར་ལམ་སྟོན་ག་འདྲ་ག་འདྲ་འདུག་འདིའི་སྐོར་ལ་ང་ཚོ་གི་ཊེ་རོ་ལྟ་གི་ཡིན། ཨ་ནི་ཁྱེད་རང་ལོ་རྟགས་རྟ་ཡིན་པ་ཡིན་ན་བརྙན་ཐུང་འདི་མུ་མཐུད་ནས་གཟིགས། ཨ་ནི་ཁྱེད་རང་ལོ་རྟགས་རྟ་མ་ཡིན་པ་བྱས་ཡིན་ནའི་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་གྲོགས་ཡོངས་བར་ལ་ད་ལོ་རྟགས་རྟ་ཡོད་མཁན་འདི་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་འདི་ཕར་share བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ང་ཚོ་གི་བརྙན་ཐུང་ལྟ་སྟངས་དེ་ག་འདྲ་རེད་ལབ་ན། ཨ་ནི་ངེད་ཀྱི་ད་ལྟ་གི་གནས་སྟངས་ཁྱེད་རང་གི་situation ག་རེ་འདུག་འོང་དེ་ཅིག་ཏིས་ལབ་ཀྱི་རེད་ར། ཨ་ནི་ཏིས་ཞུ་གི་རེད་ར། ཨ་ནི་དེ་བྱས་ནས་ཁྱོད་རང་ལ་མ་འོངས་པ་ལ་ཨ་ནི་མ་འོངས་པ་ལ་ད་ལྟ་ཟླ་བ་དེ་ནང་ལ་ཨ་ནི་ཁྱོད་རང་ལ་ག་རེ་ག་རེ་བྱུང་ས་རེད། ཁྱོད་རང་ལ་ལམ་སྟོན་ག་རེ་ག་རེ་སྟོན་གྱི་འདུག་དེའི་སྐོར་ལ་ཊེ་རོ་ཀཱཌ་ལེན་གྱི་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་གནང་མགྱོགས་པོ་མགྱོགས་པོ་ར། ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་གནང་། ཨ་ནི་channel འདི་ལ་subscribe གནང་རོགས་གྱིས། ད་ཁྱེད་རང་གི་ཀཱཌ་འདི་ང་ཚོ་གིས་རེ་རེ་རེ་བྱས་ནས་ལེན་གྱི་ཡིན་ར། ཞབས་པོ་ཆེ་ཀཱཌ་གཅིག་ལེན། ལོ་རྟགས་སྟག་ལོ་པ། སྟག་ལོ་པ་ཆེད་དུ་ཡིན། ད་ལྟ་ཡི་current situation བྱས། ཨ་ནི་ཕྱི་ཟླ་6་པ་ནང་ལ་ག་རེ་ག་རེ་ཡོང་ངེས་པ་བྱས། Wow, Empress, the Lover, Hermit, Star, Justice, Strength. Nice, nice. Wow, wonderful cards ལབ་ཡ། ཁྱེད་རང་ལ་ད་རྒྱལ་ཁ་ཅིག་ད་ལྟ་ཡང་རྒྱལ་ཁ་ཅིག་དཀའ་ངལ་འགྲོ་མི་འདུག་རྗེས་མ་ཡང་ཡོང་རྒྱུར་གྱི་དཀའ་ངལ་རེ་གས་སྟོན་གྱི་མི་འདུག Wonderful. ཁྱེད་རང་གི་ཀཱཌ་དེ་གི་དེ་དེ་ཚོ་རེད། ཨ་ནི་ད་ད་ལྟ་གི་གནས་སྟངས་ག་འདྲས་ཅིག་འདུག་ལབ་ན། ཁྱེད་རང་བུ་ཡིན་ནི་རེད། ཁྱེད་རང་བུ་མོ་ཡིན་ནི་རེད། ཁྱེད་རང་ལོ་རྟགས་རྟ་བྱས། ཨ་ནི་ཁྱེད་རང་ག་འདྲས་འདུག་ལབ་ན། ཁྱེད་རང་དཔེ་ཁྱེད་རང་ག་འདྲས་ཅིག་འདུག་ལབ་ན། ཁྱེད་རང་དཔེ་བློ་ཁོག་ཆེན་པོ་འདུག་ཡ། ཁྱེད་རང་དཔེ་བློ་ཁོག་ཆེན་པོ་ཐོན་གྱི་འདུག་ད་བུ་ཡིན་ནི་རེད། བུ་མོ་ཡིན་ནི་རེད། ད་ཁྱེད་རང་བློ་ཁོག་ཆེན་པོ་བྱས། ཨ་ནི་ཁྱེད་རང་གི་ལས་ཀ་ག་རེ་ཡིན་ནའི་ཁྱེད་རང་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་དཔེ་confidence ལབ་ར། ཁྱེད་རང་སྤོབས་པ་ཤུགས་ཆེན་པོ་འདུག་ཁྱེད་རང་དཔེ་འཇོན་པོ་འདུག་བློ་ཁོག་ཆེན་པོ་འདུག་ཨ་ནི་ཁྱེད་རང་དཔེ་མི་ལྷོད་ལྷོད་ཞི་བདེ་བསྡད་ཐུབ་མཁན་རེད་ཤག་ཨ་ནི་ཁྱེད་རང་ལ་ད་infinite ད་གས་སྐྱོན་མེད་པ་འདྲ་ཞིག་སྟོན་གྱི་འདུག་ད་ལྟ་ཁྱེད་རང་ལ་ར་གས་སྐྱོན་ཅིག་འདུག་ཨ་རེ། གས་སྐྱོན་ཅིག་མི་འདུག་ལབ་ཤག་དཔེ་ཡག་པོ་འདུག perfect ལབ་ཤག་འོང་དེ་སྟོན་གྱི་འདུག་ཨ་ནི་ཁྱེད་རང་ལ་གས་མ་འགྲིག་པ་འདི་ག་རེ་བྱུང་གི་ཡོད་ནའི་ཁྱེད་རང་ལ་ཏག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 ་ཡང་འགྲིག་པ་ཆགས་འགྲོ་ཡ་ཆོག་ཨོ་ད་ང་ལ་འདི་འགྲིག་གི་མི་འདུག་བསམ་པ་དང་justice འགྲོ་ར་འགྲོ་ཡང་ཁྱེད་རང་ད་ལྟ་legal འགྲོ་ག་རེ་action ག་རེ་འགྲོ་ཞིག་འགྲོ་དེ་ཡོད་ནའི་ཁྱེད་རང་འདི་སྒང་ལ་དཀའ་ངལ་གས་མ་འཕྲད་ཡ་ཆོག་ཁྱེད་རང་ད་ཡོད་powerful རེད་ཤག་ཨ་ནི་ཁྱེད་རང་གི་powerful feel བི་བྱེད་ཀྱི་འདུག་ར། ང་དཔེ་powerful ལབ་ན་ག་འདྲ་ཞིག་ལབ་ར། Okay ད་བོད་སྐད་ནང་ལ་powerful ལབ་རེད། དྲན་མ་སྐྱེ་ཚིག་དེ་comment section ལ་བྲིས་ད་རང་ངས་དྲན་མ་སོང་། ཨ་ནི་ཁྱེད་རང་གི་powerful feel བྱེད་ཀྱི་འདུག་ཨ་ནི་ཁྱེད་རང་གི་powerful ཡིན་ནའི་ཁྱེད་རང་གི་powerful ཡོད་ལ་འདི་ཅིག་ཡང་ego ཤུགས་ཆེན་པོ་ཆགས་ཡ་འགྲོ་ཤག་ད་འོང་དེ་ego དེ་ད་ཁྱོན་ནས་འཁྱེར་ཡ་ཡོད་མ་རེད་ལབ་ཡ་ཆགས་འོང་དེ་རེད། ego ཁྱོན་ནས་མ་འཁྱེར། ང་powerful ཡིན། ད་ང་མ་སུ་བྱེད་ཡ་མེད། ང་ལས་ལྷག་པ་སུ་ཡང་མེད་ལབ་ཡ་ཆགས་ང་རྒྱལ་ཚ་བོ། དེ་སོང་དེ་སླེབས་ན་དེ་གཟབ་གཟབ་བྱེད་དགོས་འདུག་ལབ་ཡ་ཆགས། ཁྱེད་རང་powerful རེད་ཤག་ཁྱེད་རང་མི་འཇོན་ཐང་ཡོད་རྒྱུ་ཡག་པོ་ཡིན་པ་བཟང་པོ་ཅིག་རེད་འདུག་ར། ཡིན་ནའི་ཁྱེད་རང་གིས་ཡང་ང་ག་རེ་ནས་འཇོན་འགྲོ་གི་ཡོད། ང་ག་རེ་ནས་འགྲིག་འགྲོ་གི་ཡོད་བསམ་ནས་ego འགྲོ་ར་ང་རྒྱལ་འགྲོ་ཅིག་སླེབས་མ་བཅུག་པ་བྱེད། འོང་དེ་འདྲ་འགྲོ་ཅིག་སྟོན་གྱི་འདུག་ར། ང་རྒྱལ་དེ་སླེབས་མ་བཅུག་པ་བྱེད་དགོས་འདུག་ཨ་ནི་ཁྱེད་རང་གི་ད་ཡག་པོ་དཔེ་འགྲོ་བསྡད་ཤག་ད་ལྟ་ཁྱེད་རང་གི་balance ལབ་ར། ད་family སྤུན་ཀྱག་ནང་ལ་ཁྱེད་རང་དཔེ་ཡག་པོ་བྱེད། འཆམ་པོ་བྱེད། མཐུན་པོ་བྱེད། ཨ་ནི་ཁྱེད་རང་གི་མེའོ། ད་ཅི་ཞུ་མི་ཡོང་། ཉུ་མི་ཉུ། ཡོ་ད་བྱས། ཡ་ཡ་ཨ་ནི། དགོངས་དག་ཡང་ཕྱི་མི་ཡོང་ལེ་སོ། ཨ་ནི། ཁྱེད་རང་གིས་དཔེ་balance ཡག་པོ་བྱེད་དུས་ང་ཚོ་མི་ཚེ་ལ་ཡི་འདི་ལ་འོང་འདི་རོ་ད་ང་ཚོ་ལས་ཀ་བྱེད་ས་དང་ཨ་ནི་ཡང་ན་ལས་ཀ་རང་ལ་དོ་སྣང་བྱེད། family སྤུན་ཀྱག་ནང་མི་ཚང་མ་ལ་ཡ་མི་བཏང་ཡ་འགྲོ་ཡོད་ར། ཡང་ན་ཁ་ཅིག་ལ་ན་ཡ་མི་བཏང་ཡ་འགྲོ་དང་ཡང་ན་family སྤུན་ཀྱག་ནང་མི་ད་སོ་སོ་གི་གཉེན་གྲོགས་ག་དགའ་རོགས་རེད་ལ་ནི་ད་བེད་ཁོ་རང་འདི་ལས་ཀ་དང་དེ་འདྲ་ཚང་མ་བློས་བཏང་དེ་འདྲ་མ་ཡིན་པ་བྱེད། ད་balance ལབ་ར་ད། འགྲོ་འདུག་ར། balance གང་ལ་འོང་འདི་ད་ཁྱེད་རང་གིས་ད་ཡག་པོ་འགྲོ་ཐུབ་ཡོད་སྟོན་གྱི་འདུག་དེ་ལ། ཀཊ་ལ་ར་ཁྱེད་རང་གིས་ཡག་པོ་འགྲོ་ཐུབ་ཀྱི་ཡོད་ས་རེད། གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་དེ་འགྲོ་ཐུབ་ཀྱི་མི་འདུག་བསམ་པ་ཡིན་ནའི་ཁྱེད་རང་གིས་འགྲོ་ཐུབ་ས་རེད། ད་ཡོད་ར་འགྲོ་ཐུབ་པ་ད་ཨེ་ད་ང་འགྲོ་ཐུབ་ཀྱི་མི་འདུག་ཨ་བསམ་བསམ་ན་ཨ་ནི་གཞི་ནས་ང་ཚོ་ལས་ཀ་དེ་དང་པོ་ལས་ཀ་ག་རེ་བྱས་ན་དང་པོ་བསམ་བློ་འཁོར་དགོས་ར། ཨ་ནི་འོ་དེ་འདྲ་བྱས་ཁྱོད་རང་བསམ་བློ་འཁོར་བ་བྱས་ཁྱོད་རང་གི་བེ་ལེན་སི་དཔེ་ཡག་པོ་བྱེད་ཐུབ་ས་རེད་ར། ཡང་ན་ཁྱོད་རང་གི་བེ་ལེན་སི་སྒང་ལ་འགྲོ་བསྡད་ཤག་ད་ལྟ་མུ་མཐུད་ནས་ཡོད་ར། འོ་དེ་འདྲ་ཞིག་སྟོན་གྱི་འདུག་ཨ་ནི་ཁྱོད་རང་གི་ད་ད་ལྟ་ས་ག་ཟླ་བ་འདི་ནང་ལ་ཁྱོད་རང་གི་དཔེ་ཅིག་ཌིབ་ཀོན་ཝར་སེ་ཤན་ལབ་ཡ་ཅིག་སོ་སོ་སོ་མཉམ་དུ་འོ་དེ་འདྲ་ཌིབ་སིག་ལབ་ཡ་ད་འོ་འདྲ་ཅིག་ཤུགས་ཆེན་པོ་འགྲོ་ས་རེད། ད་སོ་སོ་སོ་ལ་དྲི་བ་མང་པོ་བཀོད་ཡ་འགྲོ་གི་དང་ཨ་ནི་ནང་ཆོས་དང་དེ་འདྲ་ལ་དཔེ་ཤུགས་ཆེན་པོ་དབྱིངས་སླེབས་ཡ་འགྲོ་གི་དང་ཨ་ནི་ཁྱོད་རང་གི་ཆོས་ག་འདྲ་བྱེད་དགོས་རེད། ནང་སེམས་འགྱུར་བ་ག་འདྲ་བཏང་དགོས་རེད། སེམས་པ་བཟང་པོ་ག་འདྲ་བྱེད་དགོས་རེད། ནང་ཆོས་ཀྱི་བེ་སིག་ག་རེ་ལབ་ཡ་འགྲོ་གི་དང་ཨ་ནི་ད་དགེ་བ་ག་འདྲ་བསགས་དགོས་རེད། དགེ་བ་བསགས་མཁན་ཡིན་ལབ་ཡ་སོ་ར་འོ་དེ་འདྲ་ཁྱོད་རང་ད་སྤྱིར་བཏང་ནས་ངེད་ཀྱི་ད་ལྟ་འདི་ཊེ་རོ་འདི་ལེན་དུས་ངེད་ཀྱི་ཇུན་སྤྱི་ཟླ་6པ་ལ་མ་གཞི་སྤྱི་ཟླ་6པ་འགོ་ཚུགས་ཚར། ད་དེ་ཡིན་དུས་ད་ལྟ་ངེད་ཀྱི་འདི་ག་རེ་ལབ་ཀྱི་ཡོད་ཚང་མ་ཁྱོད་རང་ལ་ཕལ་ཆེར་ཕལ་ཆེར་འགོ་ཚུགས་ཚར་ཡོད་རེད་བསམ་གྱི་འདུག་ར། ཁྱོད་རང་ལ་བྱུང་གི་ཡོད་རེད། ད་ལྟ་འབྱུང་བཞིན་པ་རེད་བསམ་གྱི་འདུག་དེ་ཡིན་དུས་ནི་ཁྱོད་རང་གིས་ད་ག་རེ་ལབ་དགོས་རེད། སོ་སོ་སོ་ལ་དྲི་བ་མང་པོ་དྲིས་འདུག་ན་ད་ཆོས་བྱེད་དགོས་འདུག་ལབ་སེམས་པ་བཟང་པོ་བྱེད་དགོས་འདུག་འོ་དེ་འདྲ་ད་ཁྱོད་རང་ལ་ཕལ་ཆེར་ཕལ་ཆེར་ཁྱོད་རང་ལ་གཞན་པ་ཚང་མ་ཚང་དེ་འཇིག་རྟེན་གྱི་ད་བྱ་བ་འདྲ་བོ་ལབ་དགོས་ར། ད་ག་རེ་ཡིན་ནའི་བེ་སིག་ནིཌ་སི་ལབ་ཡ་ར། ང་ཚོ་ལ་ག་ལབ་བེ་སིག་ནིཌ་སི་འོ་ཚང་མ་ཁྱོད་རང་ད་བེ་སིག་ནིཌ་ལབ་ན་ཟ་ཡ་བཏུང་ཡ་གྱོན་ཡ་བསྡད་ས་དེ་ལབ་ར། ད་དེ་ཚང་མ་ཁྱོད་རང་ལ་ཡག་ཐག་ཆོད་འགྲིག་བསྡད་དུས་ད་གཞི་ནས་སེམས་ཀྱི་ནང་ལ་ར་ད་སེམས་འདི་ཆོས་བྱེད་དགོས་འདུག་སེམས་པ་བཟང་པོ་བྱེད་དགོས་རེད་ལབ་ཡ་འདྲ་བོ་ད་ཆོས་ལ་ཤུགས་ཆེན་པོ་དོ་སྣང་ཤུགས་ཆེ་ཡ་སྤྲད་ཡ་འདྲ་བོ་དང་ད་ལྟ་ཟླ་བ་འདི་ནང་ལ་ཆོས་ཤུགས་ཆེན་པོ་སྒྲུབ་ཡ་འདྲ་བོ་དང་འོ་དེ་འདྲ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ལ། ཨ་ནི་དེ་ལ་ག་རེ་ཞིག་སྟོན་གྱི་འདུག་ལབ་ན་ཁྱོད་རང་ལ་ལའིཕ་པཱར་ཊི་ནར་འདྲ་བོ་ཁྱོད་རང་གི་ད་མི་ཚེ་ནང་ལ་དགའ་རོགས་འདྲ་བོ་དགོས་འདུག་འདྲ་བོ་གཉེན་ཉེ་འདྲ་བོ་འདྲ་བོ་ཡང་ཁྱོད་རང་ལ་གྲོགས་པོ་གྲོགས་མོ་འདྲ་བོ་ཅིག་ཁྱོད་རང་སིང་གལ་འདྲ་བོ་རེད་ཤག་ང་ལ་ཅིག་དགོས་ཀྱི་འདུག་བསམ་པ་ཡིན་ན་ཁྱོད་རང་ལ་འོ་དེ་འདྲའི་འབྲེལ་བ་བཟང་པོ་ཅིག་ཐུག་ས་རེད། མི་ཡག་པོ་བཟང་པོ་ཅིག་ཁྱོད་རང་ལ་ར་གྲོགས་པོ་འདྲ་བོ་དགོས་འདུག་བསམ་ནའི་ཐུག་ས་རེད། གྲོགས་མོ་འདྲ་བོ་དགོས་འདུག་བསམ་ནའི་ཐུག་ས་རེད། ཁྱོད་རང་གི་ཡང་ན་བིས་ནེས་པཱར་ཊི་ནར་འདྲ་བོ་ང་ལ་པཱར་ཊི་ནར་ཡག་པོ་ཅིག་རག་ན་འདྲ་བོ་ཁྱོད་རང་གི་ནམ་རྒྱུན་འདི་ཅིག་ཡག་པོ་འདུག་ཨ་འདྲ་བོ་བསམ་བསྡད་ཡོད་ན་འདི་ཚང་མ་ཟླ་བ་འདི་ལ་ཁྱོད་རང་མི་བཟང་པོ་ཅིག་ཐུག་ས་རེད་ལབ་ཡ་ཅིག་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱོད་རང་གི་པཱར་ཊི་ནར་ཤིབ་དེ་དཔེ་ཡག་པོ་འགྲོ་ས་རེད་ར། ལའིཕ་པཱར་ཊི་ནར་ཡིན་ནའི་རེད། བིས་ནེས་པཱར་ཊི་ནར་ཡིན་ནའི་གང་ལྟར་པཱར་ཊི་ནར་ཤིབ་དེ་ཁྱོད་རང་གི་དཔེ་ཡག་པོ་ཤུགས་ཆེན་པོ་ཡག་པོ་འགྲོ་ཐུབ་ཡ་གི་རྟགས་མཚན་བཟང་པོ་ཞིག་སྟོན་གྱི་འདུག་ཨ་ནི་ཁྱོད་རང་ལ་མདོར་བསྡུས་ན་ཟླ་བ་འདི་ལ་ད་བྷི་ལེ་སིང་ཡི་བྷི་ལེ་སིང་འདུག་ལབ་ཡ་ཅིག་དེ། འདི་ཀར་ཌི་ལི་འགྲོ་ད་འདི་ཀར་ཌི་ལི་འགྲོ་དུས་ཁྱོད་རང་ལ་བྷི་ལེ་སིང་རག་གི་ཡོད་རེད། བྷི་ལེ་སིང་ལབ་ན་ནི་ཁྱོད་རང་གི་ད་ག་རེ་བསམ་བློ་བཏང་བསྡད་ཡོད་ནའི་ཚང་མ་འགྲུབ་འགྲོ་ཡ་འདྲ་བོ་ཅིག་མེད། ཁྱོད་རང་གི་ནམ་རྒྱུན་ནས་ད་ག་རེ་ཐོག་ལ་དཀའ་ལས་རྒྱག་གི་ཡོད་ནའི་འོ་འདི་གི་འབྲས་བུ་ཚང་མ་ཁྱོད་རང་ལ་རག་འགྲོ་ཡ་འདྲ་བོ་ཅིག་འོ་འདི་ནི་རྟགས་མཚན་བཟང་པོ་སྟོན་གྱི་ཡོད་རེད། ཨ་ནི་ཁྱོད་རང་གི་ད་འདི་ཀར་ཌི་ལི་ན་ནམ་རྒྱུན་ནས་གཅིག་ད་ག་རེ་ལབ་ན་ང་ཚོ་ད་ཁྱོ་ག་སྐྱེ་དམན་འདྲ་བོ་ཡིན་ན་ད་ད་ལྟ་བར་དུ་ཕྲུ་གུ་འདྲ་བོ་ཊ་རའི་བྱས་ཕྲུ་གུ་ཆགས་ཀྱི་མེད་པ་ཡིན་ན་ཨ་ནི་ཟླ་བ་འདི་ལ་ཕྲུ་གུ་ཆགས་ཡ་གི་ཅན་སི་ཤུགས་ཆེན་པོ་འདུག་ལབ་ནི་ར། རྟགས་མཚན་འདི་སྟོན་གྱི་ཡོད་རེད། ཟླ་བ་འདི་ནི་ཟླ་བ་3པ་རོ་ལ་ར། ཟླ་བ་འདི་ནེག་སི་ཟླ་བ་ནེག་སི་ཟླ་བ་ཟླ་བ་3པ་རོ་ལ་ཁྱོད་རང་ཕྲུ་གུ་གི་ད་ཆགས་ཕྲུ་གུ་གི་ད་ཕྲུ་གུ་ཆགས་ན་ནི་ཕྲུ་གུ་ཊ་རའི་བྱེད་ཀྱི་ཡོད་ན་ཕྲུ་གུ་ཆགས་པ་ན་གུཌ་ནིའུ་སི་ར། གུཌ་ནིའུ་སི་ཤུགས་ཆེན་པོ་རག་གི་རེད་ར། ཟླ་བ་3ནང་ལ་རག་གི་རེད། ཨ་ནི་གཞན་པ་ཡ་ཁྱོད་རང་གིས་ད་ག་རེ་འདྲ་བོ་ཞིག་བྱེད་དགོས་བསམ་བསྡད་ཀྱི་ཡོད་ནའི་ཨ་ནི་དེ་ཚང་མ་དོན་གྲུབ། ཨ་ནི་ཁྱོད་རང་ལ་ལམ་འགྲོ་ཡོང་། ཨ་ནི་ཁྱོད་རང་ལ་ག་རེ་ཡིན་ནའི་ཅིག་ཁྱོད་རང་ལ་ཡག་པོ་དཔེ་ཆགས་ཡི་རྟགས་མཚན་བཟང་པོ་སྟོན་གྱི་ཡོད་རེད། འདི་ལས་དུས་ཨ་ནི་ཁྱོད་རང་ནམ་རྒྱུན་ད་ག་རེ་འདྲ་བོ་ཞིག་བྱེད་དགོས་བསམ་གྱི་ཡོད། ག་རེ་འདྲ་བོ་ཞིག་འགྲིག་མི་འདུག་མི་ཚེ་ནང་ལ་འདི་འགྲིག་མི་འདུག་འདི་འགྲིག་བསམ་བསྡད་ཀྱི་ཡོད། ཨ་ནི་འདི་ཚང་མ་ཡག་པོ་དཔེ་ཆགས་འགྲིག་འགྲོ་ས་རེད་ལབ་ཡ་ཅིག་ཟླ་བ་འདི་ལ། འདི་ག་རེ་བྱས་ནས་འགྲིག་འགྲོ་གི་ཡོད་རེད་ལབ་ན་ཨ་ནི་ཁྱོད་རང་གིས་གཅིག་ནི་ཁྱོད་རང་གིས་ད་ཆོས་ལ་ཤུགས་ཆེན་པོ་དོ་སྣང་བྱས་འགྲོ་དང་སེམས་པ་གཙང་མ་བྱས་འགྲོ་དང་ཨ་ནི་སེམས་པ་འགྱུར་བ་བཏང་ཡ་འགྲོ་དང་སོ་སོ་སོ་དཔེ་པོ་སི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་བལྟ་ཡ་འགྲོ་དང་ར། ཡག་ག་ཕྱོགས་མི་ཚེ་ནང་ལ་ཡག་ག་ཕྱོགས་འགྲོ་བ་བྱུང་ནི་ཡོད་ར། ཡག་ག་ཕྱོགས་དེ་ལ་ཤུགས་ཆེན་པོ་དོ་སྣང་བྱས་འགྲོ་དང་འོ་འདི་འདྲ་བྱེད་དུས་ཨ་ནི་ཁྱོད་རང་ལ་ལམ་འགྲོ་དཔེ་ཡག་པོ་སླེབས་འགྲོ་ཡ་ཆོག་ལམ་འགྲོ་དཔེ་ཡག་པོ་རྒྱུག་ཨ་ནི་ཁྱོད་རང་འདི་སྒང་ལ་པར་ཊི་ནར་ཤིབ་ཡག་པོ་དཔེ་རག་གི་འདུག་ད་འདི་ཚོ་གི་བྱེད་དུས་ཨ་ནི་ཁྱོད་རང་ལ་ད་ཕུ་རུཊ་ཕུལ་རི་ཛལ་ཊི་ལབ་ཀྱི་ར། ད་རི་ཛལ་ཊི་ཡག་ཤོས་དེ་ཁྱོད་རང་ལ་སླེབས་འདུག་ལབ་ཡ་ཆོག་འོ་འདི་སྟོན་གྱི་ཡོད་རེད། ཡ་ཨ་ནི་ཁྱོད་རང་ལ་ཟླ་བ་འདི་ནང་ལ་དཔེ་ཡག་པོ་བྱུང་ཡ་རེད་ཤག་ཨ་ནི་འདི་རང་རེད། ཨ་ནི་ཁྱོད་རང་ལ་དངོས་གནས་ད་ལྟ་ཊེ་རོ་ཀར་ལ་སླེབས་པ་ནང་བཞིན་གྱི་ཁྱོད་རང་ལ་ཡག་པོ་དཔེ་བྱུང་བར་ཤོག་ལབ་ངས་སྨོན་ལམ་རྒྱག་ཡ་ཡིན། ཨ་ནི་ཁྱོད་རང་གིས་ཡིན་ནའི་ཡང་ཨ་ནི་ཀོ་མེན་ཊི་སེག་ཤན་ནང་ལ་I am blessed ལབ་འབྲི་དགོས་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཁྱོད་རང་གིས་ད་དཀོན་མཆོག་བླ་མ་དཀོན་མཆོག་ད་སུ་ལ་ཁྱོད་རང་གིས་ཡིད་ཆེས་བྱེད་ཀྱི་ཡོད་ནའི་དེ་ཚང་མ་ལ་ད་ཐེང་ཁིའུ་ད་ར། ཁྱེད་རང་གིས་སུ་ལ་བརྩི་གི་ཡོད་འདི་ལ་ཐེང་ཁིའུ་ལབ། ད་དཔེར་ན་ཀོ་མེན་ཊི་སེག་ཤན་ལ་འདི་འབྲི་བར། Thank you universe ཡང་ན་Thank you God ཡང་ན་Thank you three jewels ཡང་ན་Thank you green Tara ཡང་ན་ཡོད་ར། ད་Thank you Tara འགྲོ་སོ་སོ་སུ་ལ་བརྩི་གི་ཡོད་ནའི་འོ་འདི་ལ་ཐེང་ཁིའུ་འབྲི། ཨ་ནི་I am blessed ལབ་ནས་བྲིས་དགོས་རེད་ལབ་ནས་ཀོ་མེན་ཊི་སེག་ཤན་ལ་ར། ཨ་ནི་དེ་འདྲ་བྲིས་པ་ཡིན་ན་ཁྱོད་རང་ལ་ད་ལྟ་འདི་རྟགས་མཚན་བཟང་པོ་ཡག་པོ་མང་པོ་ཞིག་ཐོན་གྱི་འདུག་འདི་ཚང་མ་དངོས་སུ་ཁྱོད་རང་ལ་ཡོང་ཐུབ་ཀྱི་རེད་ལབ་ཡ་ཆོག་འོ་འདི་ལ་འོ་འདི་ཞུ་ཡ་ཡིན། ཨ་ནི་Thank you so much for watching. ཨ་ནི་ལགས་སོ་ཐུགས་རྗེ་གནང་། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་།